གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་དང་། བོད་ཀྱི་རྒྱན་གོས་ངོ་སྤྲོད་ཀྱི་ལེ་ཚན་འདོན་ཐེངས་173་པ་འདིའི་ཐོག་ལ་ལྷན་རྒྱས་དང་སླར་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཐེངས་འདིའི་འདོན་ཐེངས་འདིའི་ནང་ལ་ཡང་རྣམ་པ་ལྷན་རྒྱས་ལ་བྱང་རིགས་སྡེ་བཞིའི་ཁུལ་གྱི་རྒྱན་གོས་རྣམས་ངོ་སྤྲོད་ཞུ་གི་ཡིན། ས་གནས་དེ་ནི་བོད་དབུས་ཁུལ་གྱི་བྱང་ཕྱོགས་སུ་གནས་པའི་འབྲོག་སྡེ་ཁག་ཅིག་སྟེ། ཨ་ནི་བྱང་གི་གཉན་ཆེན་ཐང་ལྷའི་གཡས་གཡོན་དུ་བཞུགས་མཁན་གྱི་འབྲོག་སྡེ་ཁག་ཅིག་དེ་ཡང་སྤྱི་ལོ་1804་ལོ་ལ་ཡ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་འཁྲུངས་སའི་ས་ཆ་ད་ག་རང་ལ་ཡིན་དུས། ཨ་ནི་ས་ཆ་དེ་དག་གི་འབྲོག་པ་ཕོ་མོ་ཚོའི་རྒྱན་གོས་ངོ་སྤྲོད་ཞུ་གི་ཡིན། བྱས་ཙང་ས་ཁུལ་དེ་དག་ལ་ཡ་ཨ་ནི་ང་ཚོས་རྒྱུན་དུ་བྱང་ཐང་ལུང་པ་བྱས་ནས་བཤད་སྲོལ་ཡོད་པ་ལྟར། ཁུལ་དེ་ལ་ཡ་ཨ་ནི་གྲང་ངར་ཆེ་ལ། དེ་བས་ཨ་ནི་ལྷགས་པ་ཆེ་བའི་ས་ཁུལ་ཞིག་ཡིན་པ་ལ་བརྟེན་ནས། ཡུལ་དེའི་གྱོན་གོས་ནང་ནས་གཙོ་ཆེ་ཤོས་དེ་སློག་པའི་གྱོན་གོས་རེད་འདུག་དགུན་དུས་ཀྱི་བྱང་འབྲོག་པའི་ཨ་ནི་གྱོན་གོས་ངོ་སྤྲོད་ཞུ་རྒྱུ་ལ་ཡ། རྒྱབ་ལོགས་བྱས་གསོལ་བ་སྨོན་ལམ་འདེབས་བཞིན་པའི་འབྲོག་པའི་ཕོ་མོ་གཉིས་ཀྱི་རྒྱན་གོས་ནང་ནས་ཐོག་མ་དེ་ལ་ཡ། བུའི་རྒྱན་གོས་ངོ་སྤྲོད་ཞུས་པ་ཡིན་ན། བུ་ཚོས་རྒྱུན་ལྡན་ཨ་ནི་སྲོལ་རྒྱུན་གཙང་མའི་སློག་པའི་ཕྱུ་པ་དཀར་རྐྱང་མཆོད། ཨ་ནི་ལྷམ་ལ་ཆ་བཞག་ན་ལྷམ་ཤུབས་ཁྲ་ཟེར་ཏེ། འབྲོག་པའི་འབྲོག་ལྷམ་འདི་ཤུབས་ཁྲ་ཟེར་ནས་མིང་ལ་ཡ་འདི་མཆོད། ཨ་ནི་སྐྲ་འདི་སྐྲ་ལྷས་མ་གཉིས་ལས་བརྒྱབ་བྱས་འདུག་ཟེར་ནས་བུའི་རྒྱན་གོས་རྒྱབ་ལོགས་ངོས་ནས་དེ་འདྲ་ཅིག་བྱས། ཨ་ནི་ད་ག་ནང་བཞིན་གྱི་བུ་མོ་རྒྱབ་ལོགས་པའི་ཨ་ནི་རྒྱན་གོས་དེ་ངོ་སྤྲོད་ཞུས་པ་ཡིན་ན། མགོ་ལ་ཡ་ཞྭ་མོ་མགོ་ཁྲ་ཟེར་ནས། ཞྭ་མོ་དེ་མིང་ལ་ཞྭ་མོ་མགོ་ཁྲ་ཟེར་ནས་ཞུ་གི་འདུག་ཨ་ནི་བུ་མོའི་ཕྱུ་པ་ལ་ཆ་བཞག་ན་ཕྱུ་པ་སློག་པ་ཕྲ་རྒྱན་བརྒྱབ་པ། སྐྲ་ལ་ཡ་སྐྲ་ཤུབས་བརྒྱབ་པ། ད་ག་ནང་བཞིན་འབྲོག་པའི་སྒྱེ་ཐག་གིས་ཨ་ནི་བཟོས་པའི་སྲང་ཁུག་དམར་ཁྲ་སྣེ་འཛར་ཅན། དེ་འདྲ་ཁྱེར། ཨ་ནི་ཆས་གོས་དེ་འདྲ་གོན་བྱས་ག་རེ་གནང་དགོས་ཟེར་ན། ཨ་ནི་བྱང་གཉན་ཆེན་ཐང་ལྷ་ལ་ཡ་གསོལ་བ་སྨོན་ལམ་འདེབས་བཞིན་པ་དེ་འདྲ་རེད་འདུག་དེ་ནས་ཡང་ཕོ་གོས་ཀྱི་མདུན་ཕྱོགས་ནས་ཞུས་པ་ཡིན་ན། བུའི་རྒྱན་གོས་མདུན་ཕྱོགས་ནས་ཞུས་པ་ཡིན་ན། ཨ་ནི་ལག་ལ་ཡ་དངུལ་གྱི་མ་ཎི་ལག་འཁོར་དང་། ད་ག་ནང་བཞིན་གྱི་ཕྲེང་བ། ཕྱུ་པ་ལུག་པགས་ལས་བཟོས་པའི་སྟེར་ལོག་ལ་སྤུ་མའི་མཐའ་རྒྱན། སྤུ་མ་ནག་པོའི་མཐའ་རྒྱན་བརྒྱབ་པ། བ་མཇུག་འབུ་རས་དཀར་པོའི་བ་མཇུག་སྣམ་བུའི་རྐང་ཁུ། ད་ག་ནང་བཞིན་ལྷམ་ཤུབས་ཁྲ་མཛེས་ཅན། ཨ་ནི་མདུན་ལ་ཡ་མེ་ཆ། འདི་དག་བུའི་རྒྱན་གོས་བྱས། ཨ་ནི་ད་ག་ནང་བཞིན་གྱི་བུ་མོའི་མདུན་ཕྱོགས་ཀྱི་རྒྱན་གོས་ཞུས་པ་ཡིན་ན། མགོ་ལ་ཡ་དཀར་ཆུང་ལུ་གུའི་ཚ་རུ་ལ་བཟོས་པའི་མགོ་སྣམ་གྱི་ཕྲ་རྒྱན་བརྒྱབ་པའི་ཞྭ་མོ་མགོ་ཁྲ། ཕྱུ་པ་ལུག་པགས་ལས་བཟོས་པའི་སྟེར་ལོག་ཕྲ་རྒྱན་ཅན། སྒྱེ་རེ་པང་གདན་གྱི་མདུན་ལ་ཡ་མགོ་སྣམ་གྱི་འཇའ་རིས་སྣ་ཚོགས་བཀོད་པའི་པང་གདན་སྟག་སོ་མ། ལྷམ་སྣེ་ཁྲ་སྣ་གཅིག་མ། གཟི་བྱུ་རུ་མུ་ཏིག་ལས་གྲུབ་པའི་སྐེ་དཀྲུག་དངུལ་གྱི་ཆབ་ཆབ། དངུལ་གྲི་གཟའ་སྐར་གཡས་འཁྱིལ། དེ་ཚོ་ནི་ཨ་ནི་བུ་མོའི་མདུན་ངོས་ཀྱི་རྒྱན་གོས་དེ་འདྲ་རེད་འདུག་གཞན་ཡང་བུའི་རྒྱན་གོས་ཀྱི་རྒྱབ་ཕྱོགས་གཞན་ཞིག་ངོ་སྤྲོད་ཞུས་པ་ཡིན་ན། མགོ་ལ་ཞྭ་མོ་ཚར་ཤ་ལ་རྒྱབ་ཤ་གོས་ཆེན་དམར་ཁྲ་བཏང་བ། འབུ་རས་དཀར་པོའི་བ་མཇུག་བྱས། ཕྱུ་པ་ཚ་ལོག་གྱོན་པ། སྒྱེ་སྐེ་དམར་ཁྲ་དང་འབུ་རས་རྐང་གོན། དངུལ་གྲི་གཟའ་སྐར་གཡས་འཁྱིལ། དེ་དག་ནི་བུའི་རྒྱབ་ཕྱོགས་ཀྱི་རྒྱན་གོས་བྱས། དེ་ནས་བུ་མོའི་རྒྱབ་ཕྱོགས་ཀྱི་རྒྱན་གོས་ཞུས་པ་ཡིན་ན། མགོ་ལ་ཞྭ་མོ་ཚར་ཤ་ལ་རྒྱབ་ཤ་གོས་ཆེན་དམར་ཁྲ་བཏང་བ། སྟོང་སྐུད་ཀྱི་ཕོ་རྩར། ལིང་སྐེ་དམར་ལྗང་། གབ་ཙེ་ཤོ་ཀྲིག་གི་གཞུག་གཏམ། ད་ག་ནང་བཞིན་དངུལ་གྲི་གཟའ་སྐར་གཡས་འཁྱིལ། དེ་ཚོ་ནི་བུ་མོའི་རྒྱབ་ངོས་ཀྱི་ཨ་ནི་རྒྱན་གོས་ངོ་སྤྲོད་ཡིན། དེ་ནས་བུའི་མདུན་ཕྱོགས་ཀྱི་ཨ་ནི་རྒྱན་གོས་ངོ་སྤྲོད་ཞུས་པ་ཡིན་ན། མགོ་ལ་ཡ་ཞྭ་མོ་ཚར་ཤ་ཡིན་པ་གཅིག་ལ་ཚར་ཤ་ལ་ཡ་རྒྱབ་ཤ་གོས་ཆེན་དམར་ཁྲ་བཏང་བ། ཐེར་མ་སྨུག་པོའི་རྒྱབ་ཤ་བརྒྱབ་པའི་ཨ་ནི་ཚ་ལོག་ཕྱུ་པ། འབུ་རས་དཀར་པོའི་བ་མཇུག་བྱུ་རུའི་སྐེ་དཀྲུག་དངུལ་གྱི་གློ་ཟུང་། ད་ག་ནང་བཞིན་དངུལ་གྱི་གློ་ཁུག་འབུ་རས་ཀྱི་རྐང་ཁུ། ལྷམ་ཤུབས་ཁྲ་རྒྱ་ལོག་འོ་དེ་ཚོ་ཨ་ནི་བུའི་མདུན་ཕྱོགས་ཀྱི་རྒྱན་གོས་ངོ་སྤྲོད་ཡིན། ད་ཡང་དེ་ནས་རྣམ་པ་ལྷན་རྒྱས་ལ་བུ་མོའི་མདུན་ཕྱོགས་ཀྱི་ཨ་ནི་རྒྱན་གོས་ངོ་སྤྲོད་ཞུས་པ་ཡིན་ན། མགོ་ལ་ཡ་ཚ་རུའི་ཞྭ་མོ་ཡིན་པ་གཅིག་ལ་གོས་ཆེན་དམར་ལྗང་གི་རྒྱབ་ཤ་བརྒྱབ་པ། ད་ག་ནང་བཞིན་གོས་ཆེན་སྔོན་པོའི་རྒྱབ་ཤ་བརྒྱབ་པའི་ ཚ་ལོག་ཆུ་པ། གྲུ་རྩེའི་འོ་མཇུག་ལི་ཝང་། ཨ་ནི་སྤང་གདན་གཤེད་མ་དམར་ཁྲ། གཟི་བྱུ་རུ་མུ་ཏིག་གི་སྐྱེ་ཕྲུག་དང་། དངུལ་གྱི་གའུ་གསེར་བཙག་དང་། གཡུ་བྱུར་གཉིས་ཀྱི་འབུར་རྒྱན་བརྒྱབ་པ། དངུལ་ཆབ་ལ་གཡུ་བྱུར་བརྒྱབ་པ། ད་ག་ནང་བཞིན་དངུལ་སྟག་སིལ་ལུགས། དངུལ་ཁྲི་གཟའ་སྐར་གཡའ་འཁྱིལ་ལ་གཡུ་དང་བྱུ་རུའི་ཕྲ་རྒྱན་བརྒྱབ་པ། ལྷམ་ནས་སྒྲ་མཛེས་རིས་མ་བཅས་ཡིན་པ་མ་ཟད། ད་ག་ནང་བཞིན་བྱང་རིགས་སྡེ་བཞིའི་ཕོ་རྒོད་ཀྱི་དབྱར་ཆས་སམ་ཡང་ན་རྒྱུན་དུ་གྱོན་ཡས་ཀྱི་ཨ་ནི་རྒྱབ་ཕྱོགས་ནས་ཞུས་པ་ཡིན་ན་ཡང་། སྐེ་རགས་ལ་ཡ་སྐེ་རགས་དམར་ཁྲ་སྣེ་འཛར་ཅན། ད་ག་ནང་བཞིན་གྱི་ཁབ་ཤུགས། ཨ་ནི་འུར་རྡོ། འདི་ཚོ་ཨ་ནི་བུའི་རྒྱབ་ཕྱོགས་ལ་ཡོད་པ་བྱས། དེ་ནས་ཡང་བུ་མོའི་རྒྱབ་ཕྱོགས་ནས་ཞུས་པ་ཡིན་ན། མགོ་ལ་ཡ་སྐྲ་གཞུག་པད་རྩེ་བྱུར་ཞགས་ཀྱིས་བསྐོར་བར་དངུལ་ཁེབས་རེ་ཡོད་པ། མགོ་སྣམ་ལྗང་གུའི་སྟེང་ལ་ཡ་དངུལ་དང་མགྲོན་བུས་བརྒྱན་ཏེ་སྣེ་འཛར་དང་བཅས་ཡོད་པ། ལུས་ལ་ནམ་རྒྱུན་མདོག་ཡ་ལ་ཡ་མཛེས་པོ་ཡོད་ལ་མཁོ་ཆས་ཆེ་བའི་འུར་རྡོ་ཕྱི་མིག་དགུ་སྒྲིལ་ཆ་གཉིས་ཡོད་པ། དངུལ་ཁྲི་གཟའ་སྐར་གཡའ་འཁྱིལ་ཡོད་པ། འདི་ཚོ་ནི་བུ་མོའི་རྒྱབ་ཕྱོགས་ཀྱི་གྱོན་གོས་དེ་འདྲ་རེད་འདུག་ད་ག་ནང་བཞིན་བྱང་རིགས་འབྲོག་པ་ཚོས་དབྱར་དུས་ཨ་ནི་འབྲི་མོ་བཞོ་བར་འགྲོ་བའི་སྐབས་ལ་རྒྱན་གོས་ག་རེ་མཆོད་ཀྱི་རེད་ཟེར་ན། བུ་མོའི་མདུན་ཕྱོགས་ཀྱི་རྒྱན་གོས་ངོ་སྤྲོད་ཞུས་ན། བུ་མོ་ཚོའི་མགོ་ལ་ཡ་སྐྲ་ལྷས་མའི་སྟེང་པད་རྩེ་དང་མིག་ཆུར་གཡས་གཡོན་གཉིས་ཡོད་པ། ཕྱུ་པ་ལ་ཆ་བཞག་ན་སྣམ་བུའི་ཕྱུ་པ་ནག་པོ། སྒྱེད་པང་སྔོ་ཁྲ་ལ་ཡ་མགོ་སྣམ་དམར་པོའི་ཟུར་རྒྱན་བཏང་བ། དེ་ལ་ཡ་སྒྱེད་རའི་པང་གདན་ཡང་འདུག་བྱས་ནས་ཞུ་གི་འདུག་ལྷམ་ལ་ཆ་བཞག་ན་ལྷམ་སྒ་ལྷམ་སྣ་གཅིག་མ། གློ་ལ་གཟུངས་ཐག་ཆུ་མིག་དགུ་སྒྲིལ། མདུན་ལ་ཡ་ཞོ་འཛིན། ཨམ་ཅོག་ལ་གཡུ་བྱུར་གྱི་ཕྲ་རྒྱན། སྐེ་ལ་གཟི་བྱུ་རུ་མུ་ཏིག་གི་སྐེ་ཕྲུག་ལག་ལ་འབྲི་མོའི་འོ་ཟོམ་བཅས་འདི་ཚོ་ད་མདུན་ཕྱོགས་ཀྱི་བུ་མོའི་རྒྱན་གོས་བྱས། དེ་རྗེས་ལ་ཡ་ནི་བུའི་མདུན་ཕྱོགས་ཀྱི་རྒྱན་གོས་ངོ་སྤྲོད་ཞུ་གི་ཡིན། བུ་ཚོས་ནམ་ཞག་རྒྱུན་དུ་ཨ་ནི་སྣམ་བུའི་ཕྱུ་པ་ནག་པོ་བྱས། ཨ་ནི་འོ་མཇུག་འབུ་རས་དཀར་པོ་ལས་གྲུབ་པ། ཨ་ནི་ད་ནང་བཞིན་གྱི་སྣམ་བུའི་རྐང་གོས་བྱས། ལྷམ་རྒྱ་ལོག་གཟི་དང་བྱུ་རུའི་སྐེ་ཕྲུག་མཚན་ལྡན། རྒྱུན་བྱེད་མེ་ལྕགས་ཁྲ་ལེབ། འུར་རྡོ་ཕྱི་མིག་དགུ་སྒྲིལ། དེ་དག་ནི་བྱང་རིགས་སྡེ་བཞིའི་ཁུལ་གྱི་འབྲོག་པ་ཚོས་དབྱར་དུས་ཨ་ནི་ཕྱུགས་འཚོ་བར་འགྲོ་བའི་སྐབས་ཀྱི་རྒྱན་གོས་དེ་འདྲ་རེད་འདུག་རྒྱུན་ལྡན་ཁོ་ན་ཚོའི་ངག་ལས་འདི་འདྲ་གསུང་གི་འདུག་གཟི་བྱུར་ནོར་བུ་སྤུན་གསུམ་སྐེ་ལ་བཏགས། མཁོ་ཆས་མེ་ལྕགས་ཁྲ་ལེབ་མདུན་དུ་བཏགས། ལུས་ལ་ཕྱུགས་རིགས་ཐོན་རྫས་སྣ་ཚོགས་གྱོན་བྱས་ནས་ཁོ་རང་ཚོས་གསུང་སྲོལ་ཡོད་པ་ལྟར་བོད་པ་རང་གི་ཐོན་ཁུངས་ཀྱི་ཨ་ནི་རྒྱན་གོས་འདུག་ཟེར་ནས་ཆགས་ཀྱི་འདུག་དེ་ནས་ཡང་བྱང་ནག་ཆུ་ཁུལ་གྱི་སྐྱེས་ཕོ་མོ་ཚོའི་རྒྱན་གོས་ངོ་སྤྲོད་ཞུ་རྒྱུ་ལ་ཡ་ཐོག་མ་དེ་ལ་སྐྱེས་པ་ཕོ་ཁྱོ་ག་ཚོས་ནམ་ཞག་རྒྱུན་དུ་ཨ་ནི་ཕྱུ་པ་སློག་པ་གྱོན་གྱི་ཡོད་པ་བྱས། ཨ་ནི་སློག་པ་དེ་ལ་ཡ་ཨ་ནི་རྒྱན་སྲོལ་འདྲ་ག་རེ་རེད་ཟེར་ན། མཐའ་ལ་ཡ་ཨ་ནི་སྤུ་མ་ནག་པོ་དང་ད་ག་ནང་བཞིན་གྱི་རས་ནག་པོ། ཡང་ན་ཤུ་མ་ནག་པོ། དེ་ཚོ་གང་རུང་གི་མཐའ་རྒྱན་ལ་ཡ་ཚོན་དྲུག་ཙམ་བརྒྱབ་པ་དང་ད་ག་ནང་བཞིན་གྱི་དེའི་མཐའ་ལ་ཡ་རས་དཀར་པོ་དང་ཐོག་སྣམ་སྔོན་པོ་ལྗང་གུ་ལ་སོགས་པའི་ཨ་ནི་མཐའ་རྒྱན་བཏང་བ་དེ་འདྲ་གྱོན་སྲོལ་ཡོད་པ་མ་ཟད། བུད་མེད་རྣམ་པས་ཨ་ནི་རྒྱུན་ལྡན་དུ་སློག་པའི་ཕྱུ་པ་གྱོན་གྱི་ཡོད་པ་དེའི་མཐའ་ལ་ཡང་ཁ་ལ་སྤུ་ཅན་བྱས་ནས་རས་སྤུ་མ་ནག་པོ་དང་རས་ནག་པོ། ད་ག་ནང་བཞིན་གྱི་ཤུ་མ་ནག་པོ་དེ་ཚོ་གང་རུང་གི་རྒྱན་ཨ་ནི་ཁྲུ་གང་ཙམ་བརྒྱབ་པ་དང་། དེའི་སྟེང་དུ་རས་སམ་ཡང་ན་ཤུར་མ། ཐོག་སྣམ་སྔོན་པོ་དང་ལྗང་གུ། སྔོ་སྐྱ། སྨུག་པོ། དམར་པོ། སོར་གསུམ་ཙམ་གྱི་ཨ་ནི་འཇའ་རིས་བཏང་ཡོད་པ་བྱས། ཕྱུ་པ་ཚ་ལོག་གི་མཐའ་ལ་ཡ་ཨ་ནི་སྲམ་ལྤགས་སོགས་ཀྱི་མཐའ་རྒྱན་རྒྱན་སྲོལ་ཡོད་པ། ད་ག་ནང་བཞིན་གྱི་ཨ་ནི་བུད་མེད་ཚོས་ས་གནས་ད་ག་རང་ནས་བཟོས་གནང་པའི་ཨ་ནི་པང་གདན་སྟག་སོ་ཞུ་བ་དེ་ཨ་ནི་ཁོ་རང་ཚོ་བཅིངས་སྲོལ་ཡོད་པ། ཨ་ནི་ཕོ་མོའི་རྒྱན་ཆ་ལ་ཆ་བཞག་ན་ཨ་ནི་ཁབ་ཤུབས། འབིག་ཤུབས། གློ་གྲི། མེ་ལྕགས་ལ་སོགས་པ་འདུག་ཟེར་ནས་རྒྱན་སྲོལ་ཡོད་པ། གཞན་ཡང་སྐྱེས་པ་ཕོ་ཚོ་ལ་ཆ་བཞག་ན་མགོ་རིལ་ཟེར་བ་དང་ད་ག་ནང་བཞིན་གྱི་ཨ་ནི་བུད་མེད་རྣམ་པས་སྒྱིད་ཐག་སྒྱིད་ཐག་ཞེས་པ་འདི་འདྲ་ཅིག་རྒྱན་སྲོལ་ཡོད་པ་དེ་ནི་ ཁོང་རྣམ་པའི་འཚོ་བའི་ཡོ་བྱད་ནང་ནས་ཨ་ནི་གལ་ཆེན་པོ་ཅིག་རེད་འདུག་ད་ག་ནང་བཞིན་གྱི་སྐྱེས་པ་ཕོ་ཚོའི་མདུན་ལ་ཡ་མདའ་ཏོག་ཟེར་ནས་དངུལ་ཤན་བརྒྱབ་པ་དང་། ཨ་ནི་སྐྱེས་མ་ཚོའི་མདུན་ལ་ཡ་ཞོ་ལུང་ཟེར་ནས་ཞོ་བཟུང་ཡས་ཀྱི་ལུང་མདའ་འདུག་ཟེར་ནས་བཏགས་སྲོལ་ཡོད་པ། སྐྱེས་པ་ཚོའི་མགོ་བོའི་སྐྲ་ལ་ཡ་ནི་བ་སོའི་ཤ་སྤྲད་བྱས། ད་ག་ནང་བཞིན་གྱི་སྐྲ་འཛིང་། ཨ་ནི་སྐྲ་ཤུག་ཟེར་ང་ཚོའི་སྟོང་སྐུད་དམར་པོ་དང་ཡང་ན་ནག་པོ། དེ་ཚོ་ཨ་ནི་ཁམས་ཁུལ་དང་འདྲ་མཚུངས་འདྲ་མཚུངས་འདུག་ཟེར་ནས་བཅིངས་སྲོལ་ཡོད་པ། སྐྱེས་མ་རྣམ་པས་ཨ་ནི་སྐྲ་ཡི་ལན་བུ་སིལ་མ་མང་པོ་བྱས་པ་དེ་འདྲ་བསླས་སྲོལ་ཡོད་པ། ཨ་ནི་རྣ་རྒྱབ་ཀྱི་ཀ་རའི་ལན་བུ་ལ་ཡ་གཡུ་བྱུ་རུ་ཕྲེང་བ་དེ་འདྲ་བཀོད་པ། དེའི་ཞེང་ཚད་ལ་ཡ་མཐོ་གང་ཙམ་དང་། རིང་ཚད་ལ་ཡ་རྒྱབ་གོས་ཀྱི་མཐའ་མ་ཟིན་ཙམ། ད་ག་ནང་བཞིན་སྣམ་བུ་དམར་པོའི་ལན་ཤུབས་སུ་ཨ་ནི་མདའ་ཡང་སྒོར་མོ་དང་། བོད་དངུལ་སྲང་གསུམ། དངུལ་ཕོབ། ཁྲོག་རིལ་སོགས་ཨ་ནི་གྲལ་སྟར་འགྲིག་པོ་བྱས་ནས་བཀོད་པའི་མཐའ་དེ་ལ་ཡ་ཨ་ནི་སྟོང་སྐུད་ཀྱི་ཕོ་མཚར་ཡོད་པ། སོག་པའི་གཡས་གཡོན་གྱི་ངོས་སུ་ཙི་ལི་ཙི་ལི་ཞེས་པའི་ཨ་ནི་ཐོག་ནང་དམར་པོ་ཁ་གང་གི་སྟེང་དུ་དུང་རིལ་མང་པོ་བཀོད་ཡོད་པ། འོ་ད་དེ་དག་ནི་བོད་བྱང་ཐང་ཁུལ་གྱི་འབྲོག་པ་ཚོའི་ཐུན་མོང་མ་ཡིན་པའི་ཨ་ནི་རྒྱན་གོས་ཆགས་ཡོད་པ་རེད། གོང་གསལ་རྣམས་ནི་བྱང་རིགས་སྡེ་བཞི་དང་ནག་ཆུ་ཁུལ་གྱི་རྒྱན་གོས་རྣམས་འདུག་བྱས་ནས་ངོ་སྤྲོད་ཞུས་ཡོད། འདོན་ཐེངས་རྗེས་མར་ཡང་བསྐྱར་མཇལ་ཡོང་ཞུ་རྒྱུ་བཅས། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡང་ཨ་ནི་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་ཡང་སླར་ཡང་མཇལ་ཡོང་ཞུ་རྒྱུ་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྤྲད་རོགས་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་ཨ་ནི་རང་གཞན་གཉིས་ཆ་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་ཁྱེད་རང་རྣམ་པས་ཨ་ནི་འདོན་ཐེངས་རྗེས་མ་དེ་ཁ་ཐུག་གཟིགས་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་ཨ་ནི་ང་ཚོས་འདོན་ཐེངས་རྗེས་མ་ལེགས་སྤེལ་ཉེས་འགོག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། ཐུགས་རྗེ་གནང་།